ད་རྣམ་པ་ལྷན་རྒྱས་གང་ཞིག་བཀྲ་ཤིས་བདེ་ལེགས་ངས་ཞུ་དུ་ཞུ། ད་དེ་ཉིན་ངོ་དོན་ཡིན་ནི་འོ་ཚོ་ད་བ་ཡི་མེ་པལ་ཀ་མཆོད་རྟེན་བྱ་རུང་ཁ་ཤས་ཉི་འོ་ད་མཆོད་རྟེན་འོ་ཚོ་ནོ་ངས་ཞུ་དུ་ཡིན། ད་ངས་འུ་ཚོ་ཀུ་རུ་ཁ་ལེམ་དེ་ཞུ་ན་ད་ལམ་རྒྱུད་ང་དང་བ་ཡི་ཡིན་ན་ད་མེ་པལ་ངེས་མེད་འོ་ཚོ་ད་ང་དང་ཡོངས་གྲགས་ཀ་ལམ་རྒྱུད་མཆོད་རྟེན་རྣམ་གསུམ་ངེས་འདུམ་ད་མཆོད་རྟེན་ཐིག་འོ་དོ་མཆོད་རྟེན་བྱ་རུང་ཁ་ཤས་ཉི། ཐིག་འོ་དོ་མཆོད་རྟེན་འཕགས་པ་ཤིང་ཀུན་ཐིག་ལྟ་མོ་ལུས་ཤིང་འོ་ཡོ་ཡོར་ནོམ་བུར། ད་མཆོད་རྟེན་རྣམ་གསུམ་ནས་ད་མཆོད་རྟེན་གཙོ་བོ་ངོ་དོན་ཐིག་འུ་ཚིག་མུར་མེ། ད་འུ་ཚུ་ཀུ་རུ་ངས་ཧ་ལེམ་འདི་ཞུ་ན་ད་གཙོ་བོ་ངོ་དོན་ག་ཡེ་ཡིན་པོ་ལོ་ཉེ་ན། ད་ན་ཧ་འུ་མཆོད་རྟེན་མོ་ནོ་མེ་ས་ཆ་འུ་ཙི་ཡིན་ག་ད་ཞོམ་ཐི་ཞོམ་བི་ནག་ཚན་སི་ཞུ་དུ་ལོ་ཉེ་ན་དེ་མཇུག་ད་བེ་འཕགས་པ་སྤྱན་རས་གཟིགས་ཐུགས་ཀྱི་སྲས་བུ་མོ་བདེ་མཆོག་ཉེ་ཞོམ་ཐི་ནི་མེ། འུ་ད་ཞོམ་མོ་ཆེ་ད་བི་ནང་ཡིན་མཇུག་ད་བི་ནང་འུ་ཙི་ཡིན་ག་སི་ལོ་ཉེ་ན་ད་བྱ་ལ་མུ་ཡི་རྒྱག་བྱ་འཛིན་པ་ཉེ་དུ་མེ་བྱ་ལ་མུ་ཡི་ཨུམ་ཏིང་རྒྱ་སུ་དུ་མེ་ཨུམ་ཏིང་རྒྱ་སུ་ད་བི་ནག་མི་ཚེ་ཧྲིལ་བུ་རིང་ང་ཅིག་ལས་ཀ་ཉེ་ནས་དམིགས་བསལ་མུ་ནུ་ད་བྱ་མུ་ཡི་ཐོག་ཚུར་ཨེ་སེ་ག་ཡི་རྒྱག་ཞུ་གཟུགས་པོ་ཆེ་ད་ཞོམ་བི་ནག་སེམས་ནས་ང་ཧ་ལེམ་དེ་ཐུགས་ཕམ་ངོ་དོན་དེ་ར་ཡི་རྒྱག་ད་འོག་མི་ཚེ་ཧྲིལ་བུ་རིང་ང་ཅིག་ད་ངའི་ཨུམ་ཏིང་ཆོས་ཕྱོགས་བྱ་བ་མེད་ན་སེམས་ཅན་བསོད་ནམས་བསགས་ཡོད་ཐོག་ག་དེ་ཨུམ་ཏིང་ཟས་དེ་ཀྱང་མ་རལ་ཆེ་ངའི་ཨུམ་ཏིང་ད་མ་འོངས་པ་ག་འགྲོ་བ་རིགས་དྲུག་སེམས་ཅན་ནིང་ཅིག་ཨུམ་ཏིང་ནང་ཞེས་གང་ལྟར་སྐྱེ་ལྡན་ཟླ་བ་གྲགས་པའི་མིག་གི་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་ཉེ་རྒྱག་བསོད་ནམས་བསགས་ཡོད་ཨུམ་ཏིང་རྟེན་ཁྱད་པར་ངོ་དོན་འདི་ངའི་ཅི་མ་ཐི་ན་ཅིག་ད་མི་ཚེ་ཨུམ་ཏིང་སྟོང་སེང་ངོ་དོན་འདི་གེ་མག་ནི་བསམ་རྒྱག་ཅིག་བ་ཡུལ་རྒྱབ་ཨི་ཅེ་ཅིག་མེ་པ་ལི་རྒྱབ་ཤེར་གེ་ཞོམ་ཅིག་གི་ཞུན་མི་ཅིག་ཞོམ་བི་ནང་ཞེས་ཞོག་བླི་ནོམ་ཉི་སེ་སེ་བླི་ཨི་ཅིག་དེའོ་ག་ལས་ཀ་ཅག་ག་ནི་འཁོར་ཡོ་ཨུམ་ཏིང་མང་ནོ་མི་ན། ཨི་ཅོམ་ཅིག་གི་ཡར་མེ་པ་ལ་རྒྱབ་ཞིག་གི་ཞུས་རྒྱག་ད་ངའི་མ་འོངས་པ་ག་ཅིག་ཆེད་དུ་བྱས་པའི་གདུལ་བྱ་ནི་ཅིག་ཨུམ་ཏིང་སེམས་ཅན་བསོད་ནམས་བསགས་ཡོད་ཐོག་ག་ཅིག་ངའི་མཆོད་རྟེན་འདི་བཞེངས་འོང་ཅིག་ས་ཆ་འདི་བཞེར་འདི་ངའི་བ་ཡུལ་རྒྱབ་ཞུ་བོ་ཆེ་ཅིག་བ་ཡུལ་ཡིན་ད་མེ་པ་ལི་མེ་ད་མེ་པ་རྒྱབ་སི་ཡ་ཁི་ཡུམ་ཡིན་ད་ཡིན་ངེ་རྒྱག་ཅིག་ཁས་ལེན་རྒྱག་ནས། ཁས་ལེན་རྒྱག་ཅིག་ཞོམ་སི་ཅིག་མར་ར་ཡ་རྒྱག་སི་བི་ནག་ཞོག་བླི་རྒྱག་ཨི་དེ་བ་ཅིག་ཏེ་ནིང་ཨུམ་ཏིང་ཅིག་ཡེང་ནིང་ག་ཏར་བི་ནག་ད་ཡ་ཡོན་ག་ཅིག་འཁོར་ཡོ་ནིང་ལས་ཀ་ཅང་ག་ཏ་མང་ནུག་ཆུན་འདི་ཡོར་དེ་ཁྲི་འུ་རྒྱག་ཅིག་ད་ག་རང་འུ་ཚ་བ་ཡི་མེ་པ་ལ་ས་ཆ་ཨོ་ཙོ་ཅིག་མཆོད་རྟེན་བཞེངས་མེ། ད་མཆོད་རྟེན་བཞེངས་འོས་སེ་རྒྱག་པོ་ཆེ་ད་ཕྱི་རུག་པ་ནིང་ཅིག་མུ་སྟེགས་པ་ནང་ཨུམ་ཏིང་ད་མང་ཐི་སི་ཨོ་ཙོ་ར་ཡ་རྒྱག་ད་ཧ་ཆེ་དུ་འཛུགས་སྐྲུན་ཐེམ་མཆོད་རྟེན་ད་སྤྲེའུ་ཨུམ་ཏིང་མི་ནོ་ཧ་ཆེ་དུ་མཆོད་རྟེན་ཐེམ་འོས་བཞེངས་འོ་པོ་ཆེ་ཨུམ་ཏིང་ད་བེ་རི་ཧ་ལེམ་ཕྲ་དུ་ངོ་དོན་དེ་རྒྱག་རྒྱབ་ཞིག་གི་ཡར་ཞུན་མེ། ད་རྒྱབ་ཨེ་ནང་ཨེ་ཅིག་ད་བེ་རི་ཤི་ཨུམ་ཏིང་དེ་ཀ་ཐི་ནང་རྒྱག་གང་ད་མཆོད་རྟེན་ཅེ་མ་ཐན་ཅིག་དུ་ར་མ་ནི་སི་ལོ་ཉེ་ན་བེ་རི་ཨ་རེ་རང་དགྲ་རྒྱལ་རང་ཁ་དོ་ལེགས་རང་ཁ་གོ་དེ་ནི་ཅི་མ་འོངས་པ་ག་ཅིག་རྣམ་དག་ར་མག་མོ་ནོ་དེའུ་མོ་ཉེ་བེ་རི་ཕྲ་དུ་ངོ་དོན་དེ་ང་ད་ནང་པ་སངས་རྒྱས་བསྟན་པ་ཡིན་པོར་ཨུམ་ཏིང་ནང་ཞིག་ཕྲ་དུ་ངོ་དོན་དེ་ཀྱང་ཡོད་སེ་ཞུ་བུ་ཆེ་ཅིག་རྒྱལ་བའི་ཨ་ནི་ཁྱད་མར་བེ་རི་ག་ཟིམ་ཐེམ་ཤང་ར་ནང་ང་ནང་དེ་གོ་ཏེ་དེར་གེ་གོ་ཉེ་རྒྱལ་བའི་ནང་ལྟད་མོ་དེར་གེ་མེ། རྒྱལ་བའི་ནང་ཅིག་ཨུམ་ཏིང་ཡར་རྩེ་ཐེ་ཁག་མ་ལྟད་མོ་དེ་ཨུ་ཙི་ཨ་ཡིན་ག་ཅིག་ཞོ་མི་མཆོད་རྟེན་འོས་བཞེངས་སུ་གོ་གཏོང་བོ་ཅིག་རྒྱལ་ཕ་ཆེ་ལ་འགལ་རྒྱག་ཡ་ད་ཞོམ་བི་ནང་དེ་མི་ནང་ཅིག་བྱ་མོའི་སུ་ཀན་བྱ་འཛིན་མ་དེ་ཡིམ་ཤིན་དེ་རེ་ཅིག་ད་ནུ་ཡང་བི་ཅིག་ཧ་ཆེ་དུ་དེ་བུ་ཀུ་ལུང་རྒྱག་རྒྱག་བི་ནང་ང་ཨུམ་ཏིང་མཆོད་རྟེན་རྣམ་དག་བཞེངས་བོ་དེ་ད་ང་ཡི་ཨུ་བིར་མ་དེ་དེ་ཀྲི་མག་མོན་བསམ་ཡིན་ད་ཡིན་བསམ་རྒྱག་ཅིག་ད་ཨེ་ཅིག་ཕྱི་རུག་པ་ནིང་བེ་རི་རྒྱབ་ནི་མེ་ད་ཞོམ་མི་མཆོད་རྟེན་ཆུ་ནི་ཀྲི་མོ་ཉི་ཤུ་རུ་བོ་ཆེ་ད་ཨེ་དང་བེ་སི་ཀ་ཉེ་མོ་ནུ་བུར་ཉེ་རྒྱག་ད་ང་ཡི་སི་ལོ་ཉིན་བེ་མཆོད་རྟེན་བཅོས་ལེ་ཉེ་རྒྱག་ཅིག་ངའི་ཁ་ཤོར་ས་རུམ་ཉེ་ཅི་མེང་ཆེ་མཆོད་རྟེན་བྱ་རུང་ཁ་ཤོར་ཉེ་རྒྱག་བཅོམ་ལྡན་འདས་མེང་ཐོག་གོ་ཡིན་བོར་ཉེ་ཞུ་ཡི་གི་ཅིག་ད་མཆོད་རྟེན་ཡར་ཞོམ་ཅིག་གི་མཆོད་རྟེན་བཞེངས་བཞེངས་བཞེངས་གང་བསམ་ཐེ་ག་ད་ཞོམ་བི་ནང་ཡ་དགུང་ལོ་མཐོ་ཕེབས་རྒྱག་ཅིག་ཤ་ཡོག་དུས་སུ་བཏུམ་འདི་གང་བོ་ཆེ་ཅིག་བི་ནག་ཞོམ་མི་ཞོམ་ཅིག་ཁ་ཆེམས་ངོ་དོན་འདི་ཉིས་རྒྱག་ད་ཉིན་ད་ཡོར་སུ་མག་མོ་ནས་ཉེ་ད་ཡི་ཞོག་ཡི་བླི་སུ་མི་གཙོ་བོ་རྒྱ་རྒྱག་སུ་མཆོད་རྟེན་སོ་ཡིན་ཅི་མི་ཅི་གང་མན་ཚེ་རྣམ་དག་འདི་དྲ་རྒྱབ་དེ་བཞེངས་ཨ་ཉེ། འུ་མཆོད་རྟེན་ནི་ང་ཅིག་ནང་སྲུང་ངོ་དོན་དེ་རིང་གཙོ་བོ་ཆི་ད་སངས་རྒྱས་འོད་སྲུང་ཅིག་རིང་བསྲེལ་སོ་ནི་ང་ཉིས་ཤེ་དེ་ཉེ་རྒྱག་ཅིག་འོས་ཁ་ཆེམས་ཉིས་རྒྱག་ཞུགས་ཨ་ཞོམ་བི་ནང་ཤ་རྒྱག་ཅིག་ཞུགས་གུ་ཙི་བླི་ཅིག་གི་གཙོ་བོ་མཆོད་རྟེན་ངོ་དོན་དེ་བཞེངས་ཅིག་ད་དེ་ཤི་ནོ་གོ་རུ་ད་ང་དང་ཆེད་དུ་ཞུ་བའི་དུས་ཅང་ང་དང་ད་འགྲོ་བ་རིགས་དྲུག་སེམས་ཅན་མང་ཐི་སི་ཅིག་མཆོད་རྟེན་བྱེད་ཡུག་ནོ་བསོད་ནམས་བསགས་ཡུག་ནོ་འུ་ཙི་ཡིན་བུ་རུ་ཅིག་ཨི་མཆོད་རྟེན་ཞུགས་ཞོམ་བི་ནང་ཤ་ཚར་རྒྱག་ཅིག་ཞོག་བླི་ཅིག་གི་མཆོད་རྟེན་གང་ལེགས་གྲུབ་རྣམ་དག་ག་ཡི་ཅིག་མཆོད་རྟེན་ནི་ཨུམ་དེ། རབ་གནས་རྟེན་འབྲེལ་མཛད་སྒོ་ཉིན་ནས་མོ་ནས་ད་རབ་གནས་གནང་བོ་ཆེ་མཆོད་རྟེན་གང་བཞེངས་ཚར་ཞོག་བླི་ཅིག་གི་གཙོ་བོ་རྒྱ་རྒྱག་མཆོད་རྟེན་ནི་རབ་གནས་གནང་བོ་ཆེ་ཅིག་ཡར་ལྷ་ཡུལ་མར་ཅིག་ལྷ་སངས་རྒྱས་བྱང་ཆུབ་སེམས་དཔའ་སྟོང་ཚ་སྟོང་ཕྲག་ཁྲི་ཕྲག་མང་ཕེབས་རྒྱ་ཅིག་ཡར་ནུམ་འདུག་མ་བྱ་ཤར་འོད་ཟེར་ཤར་རྒྱ་ཅིག་ཨི་མཆོད་རྟེན་འུ་མཆོད་རྟེན་ཚོ་རབ་གནས་རྒྱབ་ཅིག་གསུམ་ཆེ་རྟ་དང་རྟེན་འབྲེལ་བཀྲ་ཤིས་རྟགས་བརྒྱད་ཅིག་ད་གཞན་མ་ནིང་མ་འདྲ་སོ་ཅིག་འཛམ་གླིང་ནིང་ང་རྟགས་མཚན་མི་འདྲ་བ་མང་ཤོས་དུ་བྱུང་བུ་རུ་ཉེ་རྒྱ་ཨེ་སིམ་བུ་རུ་ཅིག་ད་ང་དང་ཡིན་ནི་ཀྱེ་གེ་སེ་དང་ཅིག་བ་ཡུལ་ག་མཆོད་རྟེན་ག་གནས་སྐོར་ཕེབས་མ་དེ་ག་ནང་ཡིན་དེ་ནས་སོ་སོ་སི་ཅིག་ སྨོན་ལམ་རྒྱག་འོང་དེ་ཀྱང་ཅིག་བསོད་ནམས་རྒྱ་ཆེན་མོ་ནོ་ས་ཡིན་པོ་རུ་ངས་འོ་ཡག་ཞུ་ཡོད་ཡིན། ཅིག་མཆོད་རྟེན་ཆོ་སངས་རྒྱས་གང་པོའི་ཅིག་བྱིན་གྱིས་བརླབས་ཉེ་གོ་མཆོད་རྟེན་ཚོ་ཡིན་པོ་རུ།